ས་ཆ། མི་ཚོ་ག་ཚོད་འདུག་ཟེར་ན་ཨ་ས་ཆ་ག་ཚོད་དངོས་གནས་དངོས་གནས་རེད་ད་ཨ་ནི་ལ་དངོས་འབྲེལ་རེད། མི་ཁ་ཅིག་མིག་ལ་འགྲོ་གི་མ་རེད། ང་རང་ཚོ་ག་རེ་བྱས་ན་འགྲོ་གི་མ་རེད། རྒྱུ་མཚན་ག་རེ་ཟེར་ན་ཁྱེད་རང་རྒྱ་ལོ་མང་མོ་མེད་ཨ་ཙི་ཁྱེད་རང་ན་བཟའ་དེ་བརྗེ་པོ་རྒྱག་དབུ་སྐྲ་དེ་ཡབ་ཚོ་ཅིག་ཡར་བཞག་ཡབ་ཚོ་བཞག་ཨ་འདི་དེ་ལེགས་ཚོ་ཅིག་བྱས་ཨ་ཤ་དེ་ཏིག་ཅིག་རྒྱག་ར་བྱས་ཨེ་འདྲས་ཟེར་ཞུས་ད། 徐峥 ཟེར་དེ་ནི་口才真的不是一般的好，厉害噻。 厉害，真棒 རེད། 对对，再怎么样，人家穿上穿的了僧衣噻、红衣噻，我们没有资格喷出家人，喜欢看就看，不想看也是不用看。人家出家人是不能的噻。 རེད་པ། མི་出家人 མི་རུ་བ་དཀོན་མཆོག 出家人 སྐྱིད་པོ་བྱེད་དགོས་མ་རེད། ལྟོ་ཟ་དགོས་མ་རེད་པས། 出家人 དཔེ་དེ་གོས་ལོག་དང་དེ་ཚོ་གོན་ཡས་ཀྱི་ཐོབ་ཐང་ཡོད་མ་རེད། དགོན་པ་ཕྱིན་པ་དང་ཨ་ནེ་དང་སྐུ་ཞབས་ལ་གནང་བའི་བཞུགས་སྒོ་ཁོ་ན་ཚོ་དཔེ་དེ་ཁོ་རང་ད་དཔེ་སྦྱིན་པ་ཅིག་བྱེད་དགོས་རེད་པས། འདི་འདྲ་མ་རེད་པ། ཁྱེད་རང་རྣམ་པའི་བསམ་བློ་བཏང་སྟངས་ཅིག་ཤེས་མི་འདུག་ཁྱེད་རང་རྣམ་པ་སེམས་པ་ཡག་པོ་དང་དངོས་གནས་ཆོས་བྱེད་ཀྱི་ཡོད་ན་ཁོང་ཚོ་ཡང་གཅིག་པ་གཅིག་རྐྱང་མི་རེད་ད། མི་ཁོང་ཚོ་ལྷ་མ་རེད་ད། བྱས་ཙང་མི་ལ་ང་རང་ཚོ་དང་དཔེ་དེ་འདྲ་བ་ནང་བཞིན་གྱི་ད་ང་ཚོ་ནི་ཤ་ཟ་གོ་ཁོ་རང་ཤ་ཟ་གོ་མ་རེད། སེམས་པ་བཟང་པོ་ནི་ཁོ་རང་ལ་འདུག་དེ་ལས་ལྷག་ག་རེ་དགོས་རེད་ནི། ཁ་ཅིག་དཔེ་དེ་ཁོ་རང་ཨ་ནེ་དང་སྐུ་ཞབས་བྱེད་པའི་གཞུག་ལ་དཔེ་དེ་ཡིན་གཅིག་མིན་གཅིག་གི་དུག་ལོག་བཙོག་པོ་བཙོག་པོ་ཅིག་གོན། གོས་ལོག་དཔེ་དེ་རས་སྐྱོ་དཔེ་དེ་དྲི་མ་འཁྱེར་མཁན་འདྲ་ཚུབ་ཚུབ་ཚུབ་ལ་དཀོན་མཆོག་དེ་རིང་ཁ་སང་ངས་ཤང་ཚེ་ང་ཚོའི་ལྷ་རྩེ་ནས་སྐུ་ཞབས་ལགས་ཕེབས་སོང་། ང་རའི་གྲོགས་པོ་ཆོས་གྲོགས་ཡིན། ཁོ་རང་དེ་ཚེ་སྐུ་ཞབས་ལགས་ད་རེས་ཡར་ཕེབས་ཅིག་ད་དེ་ནས་ཁྱེད་རང་འགྱུར་ལྡོག་ཅིག་བཏང་དགོས་ཀྱི་འདུག་ལ་ག་རེ་བཏང་ག་རེ་བྱས་སོང་། སྐུ་ཞབས་ལགས་རྦད་དེ་ན་བཟའ་ཁོ་རང་རྦད་དེ་དུས་ཚོད་རིང་པོ་གོན་གནང་ཅིག་སྐུ་ཞབས་ལགས་འཁྲིས་ལ་བསྡད་དུས་ཙམ་པ་དྲེག་པའི་དྲི་མ་ག་གི། དྲེག་པའི་དྲི་མ་ཞེ་དྲག་ག་གི། མོ་ཊའི་ནང་ལ་བསྡད་དུས་ཙམ་པ་ལ་དྲེག་པའི་དྲི་མ། ཨ་འདྲ་བྱས་ན་ཁོ་རང་ལ་སྐྱོན་ཡོད་རེད། ཁོ་རང་གི་བདེ་ཐང་ལ་སྐྱོན་སྐྱེལ་གི་རེད། གཡས་གཡོན་འཁྲིས་ལ་བསྡད་མཁན་དེ་ཚོ་ལ་ཡང་ཁོ་རང་ལ་ཡང་དངོས་འབྲེལ་ཁོ་རང་བཙོག་སྣང་བྱེད་ཀྱི་རེད། ད་དེ་རིང་ཁ་སང་མི་གང་འཕྲོད་བསྟེན་ལ་ཡང་རྦད་དེ་ཡིད་གཟབ་ཀྱི་དགེ་བ་བྱེད་དང་དོད་དགེ་བ་བྱེད་དགོས་རེད་པ། དངོས་གནས་གཙང་སྦྲ་གནང་དགོས་འདུག་ད་ང་རང་ཚོ་སྐུ་ཞབས་ཡིན་ན་ཨ་ནེ་ཡིན་ན་ལ་རེད། དངོས་འབྲེལ་གཙང་སྦྲ་དེ་ཚོ་གནང་། སྤྲོ་པོ་དེ་ཚོ་གནང་། དངོས་གནས་མི་ལུས་རིན་ཆེན་ཐེངས་མ་གཅིག་རེད། ཨ་ནི་ཁྱེད་རང་ལ་བསྐོས་པའི་གི་ལས་ཡིན་ན་རེད། ཁྱེད་རང་ལ་དཔག་པའི་གི་ལས་ཡིན་ན་རེད། ཁྱེད་རང་གི་འཇོན་པའི་ལས་ཡིན་ན་རེད། འགྲོ་བ་ལ་ལམ་སྟོན་གནང་ཐུབ་པ་དང་ཨ་ནི་མ་ཎི་ཚིག་རེ་གཉིས་རེ་ལས་མེད་ན་ལས་ཡ་དཔེ་དེ་ཁོ་རང་སྨོན་ལམ་སྐྱོན་དགོས་ཡོད་དང་མ་ཎི་བསགས་དགོས་ཡོད་དང་དེ་ཚོ་ཁྱེད་རང་གི་དཔེ་དེ་ལས་ཀ་རེད། དེ་ཚོ་ཞབས་དང་ཞོར་ལ་གནང་། དེ་མ་ཞོར་ལ་སྐྱིད་པོ་གནང་ཤོག་ཨ་ནི་ལ་སེམས་ཁམས་སྤྲོ་པོ་ཅིག་ཞུ་ཞུ། དངོས་གནས་རེད། ད་དེ་འདྲ་ཁྱེད་རང་རྣམ་པ་འདི་མ་གནང་། ཨ་ནེ་ལ་ལ་ཞེ་བོ་ཞེ་ག་བྱས་ན་དེ་རྒྱབ་རྟགས་ཨི་ཀ་བུ་ཁྲི་ཡོད་རེད། ད་ཁྱེད་རང་ཚོ་དངོས་འབྲེལ་ཆོས་བྱེད་མཁན་ན་བསམ་བློ་ཡག་པོ་ཅིག་དང་སློབ་སྦྱོང་ཡག་པོ་ཅིག་དེབ་འདྲ་རྒྱབ་ཅིག་ཡོད་རེད། ཡི་ག་གལ་ཆེ་དོ་རེད་ལགས་ཀྱི་དེབ་ཁང་ནང་ལ་ཅིག་ཁྲིད་དང་ཨ་ནི། ཡི་ག་ཨ་ནི་ཆོས་ཀྱི་སྐོར་དང་ལོ་རྒྱུས་དང་ཨ་ནི་དཔེ་དེབ་སེམས་ཁམས་ཀྱི་དཔེ་དེབ་དང་དེ་ནས་ཡིན་ན་བྱིས་པ་ལ་སློབ་གསོ་རྒྱབ་ཡ་ཡིན་ན་རེད། ཁྱིམ་ཚང་གི་སློབ་གསོ་རྒྱབ་ཡ། དཔེ་དེབ་དཔེ་དེབ་ཁོ་རང་ཁེ་དབང་ཚོང་ལས་ཨེ་འདྲ་དཔེ་དེབ་བྱེད་མཁན་ཡིན་ན་རེད། གནམ་གྲུ་བཟོ་སྟངས་ཕར་རྒྱབ་ནས་བསླབ་ཡས་ཨེ་འདྲ་ཡིན་ན་རེད། དུག་རྫས་བཟོ་སྟངས་ཕར་ཚུར་བསླབ་ཡས་ཀྱི་དེབ་ཡིན་ན་ག་ག་ཡོད་རེད། ཡི་གེ་ཅིག་ཐད་ཁྱེད་རང་ལ་དགོས་པའི་དེབ་ཅིག་དངོས་གནས་ད་ཆོས་ཀྱི་སྙིང་པོ་དེ་ག་རེ་རེད་དོ། ཆོས་བྱེད་མཁན་ནི་མི་དེ་ལ་དཔེ་དེབ་ག་འདྲས་ཅིག་བྱེད་དགོས་ཀྱི་འདུག་དེ་འདྲས་ཉོས་བྱས་དེབ་ཡག་པོ་ཅིག་གཟིགས་ན་ཨ་ནི། དེ་ཁྱེད་རང་གི་ཧ་གོ་རུ་སྙིང་པོ་དེ་ག་འདྲ་ཡིན་མིན། འོ་ཐུགས་སི་རེད། ད་ལ་ཤེས་མི་ཤེས་ཁྱེད་རང་དེ་ཡོད་མ་རེད། དེ་ག་རེ་ཟེར་རེད་འོ། 然后我也是骂他了。 དེ་མ་བྱས་ན་ཁྱེད་རང་སོ་སོ་རང་ལ་སྐྱོན་སྐྱེ་བ་རེད། དཀོན་མཆོག་འོ་不是说了吗། སངས་རྒྱས་ལ་སྐུར་བ་བཏབ་པ་དང་ཁྱད་ཡོད་མ་རེད། ད་ཁྱེད་རང་རྣམ་པ་ཁོ་རང་ཚོ་མི་མི་རྐྱང་རེད། ཨ་ནེ་ལ་ཡང་ཨ་མའི་བུ་མོ་རེད། ཡིན་ན་ལས་ཁོང་རང་ཆོས་ལ་དཔེ་དེ་ཁ་ཕྱོགས་བྱས་དངོས་གནས་དབུ་སྐྲ་དེ་ཚོ་ལ་ཡི་སྐྲ་ཕུད་དེ་ཚོ་བཞེས། དངོས་གནས་ཁོ་རང་ད་སོ་སོ་གི་སྤུ་གུ་ལ་ཡི་སྐྱེ་ཡས་ཀྱི་ག་རེ་ཟེར་རེད། ད་དེ་ཚོ་ལ་ཡི་གཡུག་བཞག་དེ་ནས་ཀྱི་ད་ད་ལྟ་བར་དུ་ཁོ་རང་ཨ་མ་ལགས་ནད་པ་ལྗིད་པོ་འདྲ་རེད། ན་ཚ་དྲག་པོ་ཕོག་སྐྱོ་འདྲ་རེད། དེ་ནས་ཀྱི་ཁོང་རང་གི་འདྲ་བྱས་བྱས་ཀྱི་ད་ལྟ་དེ་བ་ལ་ཆོས་ཀྱི་སྡོམ་པ་དེ་ཚོ་མང་པོ་ཅིག་ཡིན་ད་ཞུ་ཐུབ་ཡོད་མ་རེད། ཨ་མ་ལགས་དཔེ་དེ་ད་ཟླ་བ་ཁོ་རང་མ་ད་ལོ་གཅིག་ལྷག་ཙམ་ཕྱིན་པ་རེད་ར། ལོ་གཉིས་ལྷག་ཙམ་ཕྱིན་པ་ར། ང་ཚོ་ངོ་ཤེས་བྱས་ལོ་གཅིག་ལྷག་ཙམ་དཔེ་དེ་སྨན་ཁང་རེད། ཨ་མ་ལགས་ལ་ཞབས་ཕྱི་གང་ག་ཁོ་རང་ཞུ་དགོས་པ་རེད། ཁོང་རང་གིས་དཔེ་དེ་རྒྱ་ནག་ཏུ་བ་ལ་ཡང་ནད་པ་རྒྱ་སྐད་བོད་ལ་བསྒྱུར་རོགས་བྱེད་དགོས་རེད། བོད་སྐད་རྒྱ་ལ་བསྒྱུར་རོགས་བྱེད་དགོས་རེད། ནད་པ་ཕ་ཕ་ལ་མོག་ཙེ་ཅི་ད་ཕིང་ཅི་མོ་དགོས་པ་ཅི་ཅི་རྒྱ་ནག་རུ་རོགས་པ་སྐྱོར་བྱེད་དགོས་རེད། ཁོང་རང་ཁྱེད་རང་རྣམ་པས་ངའི་གི་འཁྲིས་ལ་བསྡད་སྐྱོ་མི་འདི་གཙང་མ་ཅིག་དང་ཡག་པོ་ཅིག་དགོས་ཀྱི་ཡོད། དཀོན་མཆོག་ངའི་གོས་ལོག་ཕྱོགས་གཏོགས་ཁོ་རང་ཉོས་ཅིག་ཕུལ་གྱི་ཡོད། དང་པོ་ང་ཚོ་འཕྲད་དུས་ཙང་ཨ་ནེ་ལགས་ཞལ་རས་ལ་ཡག་པོ་ལྟ་གི་ཚོ་མི་འདུག་ལ་ན་བཟའ་ལ། ཞབས་ཏོག་འདྲ་ཅིག་དམར་མོ་ཅིག་བྱོས་རེད། དེ་ནི་རས་ཡོད་རེད། ཁ་ས་ཁ་ནས་ཙག་ཙིག་ཙག་ཙིག་ར་ཡོད་རེད། ཞབས་ཕྱུ་དེ་ལ་ཡ་དཔེ་དེ་ཀྱོག་ཀྱོག་ཅིག་བྱོས་རེད་ར། འོ་ནས་ད་དེ་རེ་ཁ་ས་ཨ་ནེ་ལགས་དབྱིངས་མགྱོགས་བཏང་བཅུག་གི་ཉོ། ཨ་ནེ་ལགས་ཕེབས་ཤོག་ཟེར་གི། No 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 no. ཡ་ཨ་འདྲ་འདི་དེ་དང་དེ་མི་འདུག་ཨ་ནི་ཁྱེད་རང་རྣམ་པ་དང་འབྲེལ་བ་གང་ཡང་མི་འདུག་སོ་སོའི་མི་ཚེ་སོ་སོས་སྐྱེལ་རེད། 没有寺庙怎么办 ཟེར། བྱས་ཙང་འོ་འདུག་སོང་ན་ཨ་ནི་ཁོ་ཚོ་ལ་ལག་ཁྱེར་ཅིག་སྤྲད་ད་གསུངས་ན་ཡང་མིན་ན་ཁྱེད་རང་རྣམ་པས་ཀྱི་དགོན་པ་ཅིག་ང་བསྡད་ཐུབ་ཚུལ་ཅིག་རྒྱབ་ད་གསུངས། དངོས་གནས་寺庙 དགོས་མ་རེད། 寺庙 ག་རེ་བྱེད་པ་རེད་དཀོན་མཆོག་ཁྱེད་རང་རྣམ་པ་བསྟན་ཡང་དག་པ་ལྷ་ལ་རྒྱབ་ཆད་བྱེད་ཀྱི་བསྡད་ཅིག་ག་རེ་བྱེད་དེ་ཚོ་མི་རློན་པ་རེད་དང་སྐུ་རློན་པ། མི་མི་རྐྱང་བསྡད་འདུག་ཨ་ནི་ཁོང་ཚོ་ལ་མཐོང་ཆུང་བྱེད་དམའ་འབེབས་བྱེད། ཨ་ནི་ངེད་ཀ་དག་པ་ལྷ་ལ་རྒྱབ་ཆད་བྱེད་འདྲེ་ཆེ་ཆོག་འདུག་གས་དཀོན་མཆོག་ཨ་ནེ་ལགས་དགོན་པ་དང་ནི་དགོས་མ་རེད། དགོན་པ་གང་ག་ཨ་ནེ་ལགས་ཀྱི་དབུ་ཆུང་ཆུང་དེ་ནང་ལ་བླུགས་བཞག་ཡོད་རེད། གང་ག་དངོས་གནས་རེད། དཔེ་ཆ་དག་དེ་ཚོ་གང་ག་ལོ་ཡིན་གཅིག་གིན་གཅིག་གི་རྟག་པར་ཁྱེད་རང་ཚོ་ཁྲིད་ལ་དེ་དུ་ཡིན་བུ་ལ་ཀློག་གོ་མ་རེད། ཁོང་རང་གི་སེམས་པའི་ནང་ལ་ཐག་ཐག་ཐག་ཟེར་ཀློག་གོ་རེད། གང་ག་སེམས་པའི་ནང་ལ་ཡོད་པ། ག་ཚོད་ཡོད་པས། ཨོ། ད་དེ་ནས་ཡར་རྒྱས་བཏང་ན་ཤོག་ཨོ་ཚོ་དེ་དངོས་འབྲེལ་འདྲ་རེད་ད། ཁོ་ཚོ་ནང་གི་ཅི་མ་ཤེས་པ་ལ་རྒྱབ་ཆད་བཤད་གི་ཡིན། ད་དེ་མཐོང་ཆུང་རང་མ་རེད་པས། དེ་ཨ་ནི་ཁྱེད་རང་གིས་དེ་ཡང་སངས་རྒྱས་ལ་སྐུར་བ་བཏབ་སངས་ག་རེ་རེད། སངས་རྒྱས་ན་བཟའ་མཆོད་མཁན་ཁོ་ན་ཚོ་ལ་ཡང་མཐོང་ཆུང་རེ་ཅིག་བྱེད་ཨེ་འདྲ་བྱེད་པ་ཡིན་ཏག་ཏག་དེ་མ་རེད། 这个藏装好好看噻，姐，回去。 ཨ་ལས་ཞུ་ངས་དེ་དེ་ནས་ཅིག་བྱས་སོང་། གློག་འཁྱུད་པའི་ཟུར་བྱས་སོང་ནི། དེ་ནི་མ་གློག་འཁྱུད་མི་འདུག་藏装 འདི་རེད་དེ་ང་མ་ཞུ་ཡོད་མ་རེད། ང་ལ་ཡོད། ཁོ་ན་ཚོ་ང་ཚོ་གི་དབུ་ལགས་ཀྱི་བཟོས་དུ་སུན་ཞུས་མ་ཡིན་པ། དེ་འདྲ་ཅི་འོང་གོ་དང་འདྲ་ཁྱེད་ན་ཚོ་སུ་སུ། 管别人，我们每个人都永远做好自己就 འོ་རེད། དངོས་གནས་དཀོན་མཆོག་ཁོ་རང་མཁྱེན་པའི་སྡོང་པོ་ཅིག་རེད། 多了都不好噻。 ཨོ་རེད། དངོས་གནས་རེད། ཁྱེད་རང་གསུངས་པ་དེ་བདེན་པ་རེད་རོ། ཨ་ལ་ཡ་དངོས་གནས་ཆོ་ག་རེ་ཡོད་རེད། འདི་གཅིག་གིས་གཅིག་ལ་ཡང་བས་དེ་དམའ་འབེབས་རེ་བྱེད་ཅེས་དཀོན་མཆོག་ཡོད་མ་རེད་པས། དེ་ང་ཚོ་འཆམ་མཐུན་གྱི་སྔོན་ནས་བས་དེ་དེ་འདྲ་དབྱེ་བ་རང་དབྱེ་བ་བྱེད་ཀྱི་དེ་ཨ་ནི་དེ་མི་ཆ་དབང་ཆུང་བ་སོ་རེད། ད་དེ་ལས་ཞེ་དྲག་གི་དབང་ཡོད་འགྲོ་ས་རེད་བསམ་ས་དེ་ཚོ་ལ་དེ་གཞན་པས་ནི་གང་ཅི་འཇོན་གི་མ་རེད། དཀོན་མཆོག་དངོས་གནས་བཤད་དགོས་ས་རུ་གང་ཅི་ཕན་ཐོགས་གི་མ་རེད། ཇུས་ཐག་པར་མེད་པའི་མི་དེ་ཏག་ལ་ཀུ་ཤུ་གནང་དང་བཟོ་ར་ཨ་ནི་ལ། ལ་ས་ཅ། ཞུ་བོ་ལ་ཨ་ནི་ད་གཞས་ཅིག་ལབ། 对啊，是不需要指着别人，做好自己，每个人都有自己的活法噻。 对，是，དངོས་འབྲེལ་རེད། ད་དེ་རེད་མི། 路噻。 མི་གང་ག་བས་དེ་འོ་ན་འོ་ན་ད་གང་གས་བས་དེ་འོ་ན་ཡག་ཐོག་ཡག་རྩེ་རྐྱང་རྐྱང་སྐྱེ་སྐྱེ་སུ་རུ་འཚོ་བ་དང་མི་ཚེ་དང་ར། སུ་ཡིན་ན་ལས་བདེ་བ་འདོད་པ་མ་ཞུ་ལས་བདེ་བ་མ་འདོད་པ་དཀའ་ངལ་ཅིག་ཡོད་མ་རེད། ཨ་ནི་དེ་ཚོ་གང་ག་བཏང་སྙོམས་གཅིག་པ་མིན་པ་ག་རེ་བྱས་པ་རེད། འདི་འཇིག་རྟེན་ཆོས་ཉིད་རེད། དངོས་གནས་དགོན་པ་ཅིག་ཨ་ནི་ལ་དགོས་སྙིང་བྲོ་གོ་རེད། ཨ་ནི་ལ་ཡ་བས་ཏེ་དབུ་སྐྲ་དེ་བཞག་ཡས་དེ་རྒྱུ་མཚན་དེ་དངོས་གནས་ཆོས་ཅིག་བྱེད་བྱེད་བས་ཏེ་ཨ་ནི་ག་རེ་བཟོ་རེད། དགོན་པ་ཅིག་ཡོད་པ་བྱས། ཨ་ནི་དེ་འདྲས་ཟེར་ཅིག་གནང་འདོད་ཡོད་པ་བྱས་ཅིག་དེ་འདྲས་བྱས་མི་ཤོར། ཨ་ནི་ལ་སྨྱོ་ལོང་ཀོ་ལོང་ཅིག་ཨ་ནི་དུ་བ་ལ་འཁྲུངས་འདུག་སུ་རོ་འདྲས་བྱས་བྱས་ཀྱི་ཨ་ནི་དབུ་སྐྲ་དང་ནོར་བའི་ཨ་འདྲས་སོ་སོའི་འདུག་སེ་འདུག་སེ་ཕར་སྐྱོད་དང་ཨ་འདྲས་མ་རེད་ད། དངོས་གནས། བསམ་པ་ཁོ་རང་དངོས་གནས་ཁོ་ན་ཚོ་ཨ་ལས་དང་ཐོག་གི་བསམ་པ་ཁོ་རང་ཨ་ནི་བྱེད་དགོས་བསམ་བྱས་དེ་བྱས་པ་རེད། ད་ཨ་ནི་བྱུང་ན་ཡག་ཤོས་རེད། མ་བྱུང་ན་གལ་གལ་ཡོད་མ་ཨ་ནི་ལ། ལ་ས་ཅ། མ་ཡང་མེད་ན་ཨ་ནི་ལ་རྒྱ་ནང་ཙོང་རེ་ཅིག་སྐྲ་ས་ན། ཁྱེད་རང་གི་དབུ་སྐྲ་དེ་ཡང་ཡོང་གི་མི་འདུག་དེ་ནི་མིན་དབུ་སྐྲ་དེ་མེད་ཙང་ཨ་མི་ཚོ་དེ་ཨ་ནི་ད་སྐུ་ཞབས་ལ་ད་མཐོང་ཆུང་བྱེད་ཆོག་ཆོག་རེད་བསམ་གོ་རེད། དེ་ནི་ད་སང་ཉིན་རེ་དབུ་སྐྲ་ས་མ་ཐུབ་ན་ངས་སྐྲ་བཙུགས་ཉོས་འོ། ངས་ལ་ད་ཨ་ལེ་ཕར་ཚུར་ཅིག་སྐྲ་བཙུགས་ཆོས་ནང་གི་ཆོས་དེ་དང་སེམས་པ་དེ་དཔེ་དེ་ད་ག་རང་མུ་མཐུད་ཅིག་འོང་འདུག་ཟེར་གནང་། 是啊，是啊，说的非常的对，姐姐说的对，我们都是藏族人，没必要评价自己的同胞噻，好好过自己的日子就好。 འདུག་ཟེར་རེད། ད་ཨ་ནི་ལ་མ་ཡོང་གོ་ཡོང་གོ་ཨ་ནི་ལ་དབུ་དེ་མ་འཇུག་པ་རེད། དབུ་རིལ་རིལ་བཟོས་ཙང་དེ་དེ་ལ་ཡ་བྱིང་རྟ་རྒྱབ་ཅོག་ཁ་པ་ཆུ་བཟོས། ཨ་ནི་མི་ལག་པ་བྱིང་རྟ་ཡོད་རྒྱུ་དེ་ཚོ་གི་ཨ་ནི་ཏིག་སི་བྱས་ཏིག་སི་དེ་བྱས་ཏག་སི་རྒྱབ་གོ་རེད། དངོས་གནས་སང་ཉིན་ནས་བྱས་ཨ་ནི་ལ་སྐྲ་བཙུགས་ཡོད་གི་ཨ་ནི་ལ། ཆོས་དང་སེམས་པ་དང་ཁྱེད་རང་གི་ད་ལྟའི་གནང་ཡས་དེ་ཁྱེད་ད་ག་རང་གནང་དང་གཅིག་པ་གཅིག་རྐྱང་རེད་ར། ཡིན་གཅིག་མིན་གཅིག་གི་དབུ་རིལ་བཞག་བྱེད་དགོས་མ་རེད། སང་ཉིན་ནས་བྱས་ཨ་ནི་ལ་ཆུ་ཚོད་ཡོད་གི། ལ་ས་ཅ། ཆུ་ཚོད་ཆོས་ལ་ལན་པོ་རྒྱག་ཡོང་ས་ར་ཨ་ནི་ལ་སྙིང་རྗེ་དང་དངོས་གནས་ཁོ་ན་ཚོ། ཨ་ནི་སྐྲ་བཙུགས་ཅིག་ཡོད་ཆུ་ཚོད་ཅིག་དེ་ནི་ཐོ་ཐོ་བས་འདྲེ་ཆུ་ཚོད་ཅིག་ཁའུ་ཁུང་ཅིག་ལུག་པོ་སྐྲ་ཅིག་ལ་དེ་བས་ཡོད་ལེན་གི། གླིང་གའི་སྐུ་འདྲ་དེ། འདྲ་སེ་ཞུ་དུ་ད་རེད། ཨ་འདྲས་ཟེར་ཞུས་ད་རེད། ཨ་ནེ་ལགས་是哪里的ཟེར་ཨ་ཅག་ཨ་ནེ་ལགས། དཔེ་དེ་ཡང་དེ་ཚོ་ཡང་ཨ་ནེ་ལགས་དཔེ་དེ་སོ་སོའི་ལུང་པ་དེ་རྒྱབ་ཅིག་རྒྱག་ག་ཆགས་ད། ཨ་ནེ་སེན་སོ། ཁྲུང་ཚོ་གི་བཀྲ་ཤིས་ཡིན་ཟེར་མ། འུ་ནི་གང་བྱས་དེ་མ། འུ་ནི་གང་བྱས་དེ་ཡ་མ་ནི་མི། ཨའོ། 他没事。 老乡那去的嘛是，对对对，他没有生意嘛是。 དེ་ཕྱི་ན་ནི་མི་ལས་ལ་དོག་ལ་སི་ཡོད་འདི་འདྲ་སི་ཡོད་དུ་ཆོག་ཏུ་འདུག་སི་ཡོད་ལུང་པ་ལ་ཁང་དེ་ཟ་བེ་དེ་ཁོ་རང་མ་ནི་མ་བེ་ད་དོ་ག་མ་བ་ལ་ད་སི་ཡོད་ཀྱི་ཁང་དེ་རུ་ཡ་ཚུ་ཆེན་དུ་སི་ཡོད་རེད། ཡ་ཚུ་ཆེན་སི་ཡོད་རེད། གང་ག་འཛུལ་ཆོག་ཆོག་མི་འདུག་བ། ཡང་ཁ་ཤས་ལ་འཛུལ་ཆོག་གི་མི་འདུག་ཡ། དྲན་འགྲོ་ཟིག་ཡ་ལེ། ཨ་ནི་ཕེའོ་ཀི་སུ་ཀུ་ཤ་ལ་ཀི། བཟོ་ཆོག་ཆོག་ཡོད་མ་རེད་ད། ཨ་ནི་ཕེའོ་ཀོ་ཨེ་ཟི། འདི་འདྲའི་རྫིས་སུ་ཆོག་ཡོད་མ་རེད། དགོངས་པ་ཡོད་ན་ལ་མི་མེད་ཡོད་སི་ཡོད། སི་ཡོད་མེད་པ་མ་རེད་ད། སི་ཡོད་ལྟོ་ད་ཧྲི་རེད་ཤག་དཀོན་མཆོག་ཡིན་ན་ལ་སི་ཡོད་གང་ག་ལོག་ལ་ཚུད་ཡོད་ཨ་ཡོད་མེད་ཨ་འདྲས་སི་ཆེ་ཅིག་ཀོ་གྲངས་རེ་ཅིག་ད་ཅིག་འགྲོ་དགོས་ཀྱི་མེད་འགྲོ། མི་འགྲོ་ལུགས་ཅིག་གཉིད་བྱེད་ཀྱི་ཨ་ནི་མི་གཞི་ནས་གོམ་པ་ཅིག་རག་གི་མེད་འགྲོ། དེ་འདྲས་མེད་ན་ད་ནི་ད་དངོས་གནས་ངའི་སོ་ར་འདྲ་སྐྱིད་པོ་མ་བྱུང་ན་ང་སུ་གོམ་པ་འགྲོ་གི་ས་ད་ལམ་སང་དགྲ་ཨུ་རི་ཤ་དུག་ལོག་མམ་ཅིག་ཁོས་གོམ་པ་འགྲོ་བ་དངོས་གནས་ཨ་འདྲས་འགྲོ་རྒྱུ་གང་ཡང་རེད། སུ་ཡིན་ན་ལ་འགྲོ་ཆོག་གི་མ་རེད་ལ་འགྲོ་ཐུབ་གི་མ་རེད་པ། 是也有是有，但是我们的阿尼拉，没有资格在寺院里面。གལ་མ་ཉན་ཨ་ནི་ལ་ལ་ཡི་ག་སི་ཡོན་གཏེར་སུ་བཞེངས་ཡོད་དོ། དངོས་གནས་ང་ཚོ་ལུང་པའི་གི་སི་ཡོན་ག་རེ་རེ་ཡི་གེ་ཡོར་གཅིག་ཡོད་རེད། དགོན་པ་གཅིག་ལ་འདི་ལས་ནི་ང་ཚོ་ནང་གི་སི་ཡོན་ཡག་ག་ས་ཟེར། ཨ་ཙི་སི་ཡོན་གལ་མ་རེད། ད་སོ་སོའི་སེམས་པ་གོ་གོ་ས་རེད་ཅིག་ད་ཅིག་སྐྱབས་བཅོལ་ས་རེད་ཅིག་ཚོགས་བསོད་ནམས་བསགས་ཡས་ས་རེད་ཅིག་གི་དུ་བ་ལ་མི། སེམས་ག་རེ་སྐྱིད་སྐྱིད་རེ་ཅིག་ད་ཨ་འདྲས་ཅིག་མཆོད་པ་ཕུལ་ཅིག་སྨོན་པ་རེ་ཅིག་བྱེད་ས་མེད་ཤོག་དགོན་པ་དངོས་འབྲེལ་ཅིག་ར་དཀོན་མཆོག་ད་ད་ལྟ་ང་ཚོའི་གི་ཧེའུ་དགོན་པའི་གི་རིན་པོ་ཆེ་ལགས་ཀྱི་གནང་སྟངས་འདི་ཚོ་དཔེ་དངོས་གནས་ཁོ་ར་སྤྲང་ཆོས་ཁོ་ར་རེད་ཤག་དགོན་པ་བྱེད་པ་ཅིག་ཉམས་དོད་པོ་རྒྱབ་རྒྱབ་དང་མ་རྒྱབ་རྒྱབ་ཞེ་པོ་ཅིག་བཟོས་དང་མ་བཟོས་བཟོས། ནང་ལ་བཞུགས་མཁན་གྱི་སྐུ་ཞབས་ལགས་ཁོ་ན་ཚོ་དང་ཨ་ནི་མང་ཚོགས་ཀྱི་ཆོས་དགོངས་དངོས་འབྲེལ་མེད་ན་འདི་དགོན་པ་ཡག་པོ་དཔེ་དེ་ཏང་ལྷ་ཡི་ག་རེ་ལྷ་ཡུལ་གྱི་ཕོ་བྲང་བཟོ་འདྲ་ཅིག་བརྒྱབ་ན་ལས་དེ་ལས་ཡང་སྙིང་པོ་ཞེ་དྲག་མེད་པའི་བཟོ་འདྲ་ཅིག་དེ་ལས་དེའི་ནང་ལོགས་ཀྱི་སྐུ་ཞབས་ལགས་ཁོ་ན་ཚོ་གི་དངོས་འབྲེལ་ཁོ་རང་ཆོས་དེ་ཚོ་ཕར་ཡག་པོ་བྱས་ན། འགྲོ་བ་ལ་ཕན་པའི་གི་ཕྱག་ལས་དང་གྲ་སྒྲིག་དང་ཕུགས་བསམ་དང་དམིགས་ཡུལ། དེ་འདྲའི་ནང་དང་ཡག་པོ་ཡོད་ས་རེད་ཤག་ནི་ཏག་ཏག་ཏག་ས་ལོ་ནང་དང་ཨ་ནི་ལ། 你是把你孙子是不是？我们一起去山上里面做闭关是没了。 ག་རེ་སུན་ཙི་རེད་ཟེར། ང་ཟིག་མིན་འགྲོ་ཅེ་སུན་ཙི། ག་རེ་ཟེར། དེ་མ་ནི་ཁོ་རང་ཡི་གེ་ཤེས་ངོ་མ་རེད་དེ། ཁོང་ཚོ་ཡི་གེ་ཁྱེད་མ་ཤེས་པ་བྱས་བྱས་རྒྱབ་སྐྱོར་འདྲ་རེད། 说的对ཟེར་ཟེར། ཨ་ནི་རེད། ད་ག་ཡ་སྦྱིན་པའི་ཡུག་ཤ་ཨ་ནི་ལ་ལ། དེ་ག་རེ་རེད། ང་རང་ཚོ་ཨ་ནི་ལགས་ཀྱིས་འདི་འདྲ་འདི་གནང་བ་མ་རེད། དེ་ལས་སོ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 ་ཕར་ཡག་པོ་བྱེད་དགོས་ཡས་དང་དངོས་གནས་ཀྱི་ལས་རྒྱུ་འབྲས་སྲུང་བྱེད་ཀྱི་ཨ་ནི་ཚེ་འདི་ཕྱི་གཉིས་ལ་བསམ་བློ་བཏང་ཡས་དང་ཤི་རྒྱུ་བྲོས་སོས་པ་དེ་དངོས་གནས་ཨང་དང་པོ་དགོས་ཀྱི། ད་ཆོས་གཞན་པའི་ཤེས་ཀྱི་ཡོད་ན་རེད་མེད་ན་རེད། དངོས་གནས་རེད། ད་དགོན་པ་ལ་མི་སྐུ་ཡོད་རེད། སྐུ་ལ་ང་ཚོས་དངུལ་ཕུལ་ཡས་དེ་རྒྱུ་མཚན་ག་རེ། སྐུ་དགོན་པའི་ནི་གུ་ལོག་དང་ཨ་འདྲ་མིང་པ་ཨ་འདྲ་ནི་མཆོད་དགོས་མི་འདུག་ཧོ་ཀྲོང་བྱེད་ཡས་མིང་པ་ཨ་འདྲ་ནི་ཉོ་དགོས་མི་འདུག་ཨ་ནི་སྐུ་གི་དུ་བ་ལ་མོ་ཊ་རྫིག་པོ་ཨ་འདྲ་ནི་བཏང་གི་མི་འདུག་དེ་ཚོ་དངུལ་དེ་ཚོ་གང་ག་ལོ་ཡང་མ་སོ་སོ་གི་ཚོགས་བསོད་ནམས་འཕེལ་ཡས་རེད་ཅིག་ད་ད་དགོན་པའི་གི་དཔེ་དེ་ཡང་དངོས་ཡོད་གནས་ཚུལ་གི་ཕན་ཐོགས་ཡོད་པ་ཅིག་གི་མ། ད་འགྲོ་བ་དང་ངན་པ་དང་ཨ་ནི་སེམས་ཅན་ཚང་མ་ལོ་ལ་ཡ་བེད་སྤྱོད་ཐུབ་པའི་གི་ཅིག་གནང་དགོས་ར། དགོན་པ་ནི་དེ་ལ་བརྟེན་བྱས་ང་ཚོ་ཡ་ཕུལ་དགོས་མི་ཞུ་ལེ། ཁོ་ན་ཚོ་གནམ་ས་གཅིག་ལས་ཅི་ཡས་བྱེད་པ་སྐྱོ་གི་མི་འདུག་ད་མི་སོ་སོ་དེ་ཚོ་སྐྱོ་བ་ཡིན་ན་ལ་སོ་སོའི་ཚོགས་བསོད་ནམས་འཕེལ་ཡས་ཆེད་དུ་རེད་བ། ཚེ་ད་རེས་ཡག་པོ་བྱེད་ཐུབ་ན་ཚེ་ཕྱི་མ་དེ་ལ་དེ་ལས་ཡག་ཡོང་གི་རེད། འོ་ཚེ་སྔ་མ་དེ་ང་རང་ཚོས་ཡག་པོ་བྱས་ཙང་ཚེ་ད་རེས་ཡང་མི་ལུས་རིན་ཆེན་རེད། བོད་ཁ་བ་གངས་ཅན་ལྗོངས་ན་སྐྱེས། ཨ་ནི་སྔོན་མ་ཁ་ཆེ་ད་ལྟའི་ལུས་ལ་ལྟོས། ཕྱི་མ་མཁའ་འགྲོ་ད་ལྟའི་སེམས་ལ་ཡོད་གསུང་གི་མི་འདུག་འདིའི་སེམས་པ་འདི་དེ་འདྲ་ཅིག་ཁྱེད་ཀྱིས་ཕྱག་ལས་ཅིག་གནང་དང་ཚེ་ཕྱི་མ་དེ་ལ་ཁྱེད་རང་ཡག་ཐོག་ཡག་ཚད་ཅིག་ཡོང་རྒྱུ་གཏན་འཁེལ་རེད། དེ་མེད་ཤུལ་ལས་གཅིག་གིས་གཅིག་ལ་དབང་ཡོད་ཞེས་གཅིག་གིས་གཅིག་ལ་ཕྲག་དོག་བྱེད་ང་རྒྱལ་བྱེད་ཞེ་སྡང་གཏི་མུག་གིས་མ་བཞག་པ་ཡིན་ན་ཁྱེད་རང་ཤི་ས་ཤི་ཡས་དེ་ནི་གང་ག་ལོ་དཀའ་ལས་ཅི་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། དཔོན་པོ་ཡིན་ཟེར་སྤྲོ་གི་མ་རེད་ཟེར་ཡས་དང་། ཁྱེད་རང་སྐྱོ་པོ་རེད་གཉེན་ལ་རྒྱུགས་ཟེར་ཡས་ཡོད་མ་རེད། དེ་དཔེ་དེ་ཆོས་ཉིད་ཁོ་རང་ཨ་འདྲ་འགྲོ་ར། དེ་དུས་ཤི་ཁ་ལ་མ་དེ་ལ་དབྱེ་བ་དེ་བཅད་འགྲོ་གི་འདུག་མི་གང་ག་ལོ། ཞེ་སྡང་ངན་པ་དང་ང་རྒྱལ་ངན་པ་ཞི་རྒྱས་ངན་པ་མི་ཡུལ་རུ་སྡོད་དུས་ཙམ་པ་སྡུག་པོ་ཞེ་པོ་བྱས་པ་ཡིན་ན་དེ་སྲིད་པ་བར་དོའི་འཕྲང་ལ་ཡང་སྡུག་བསྔལ་དཔེ་དེ་ཚད་མེད་པ་མྱང་དགོས་རེད། མི་ཡུལ་དུ་བཅར་སེམས་པ་བཟང་ང་ར་ཅིག་དང་སེམས་པ་བཟང་པོ་བྱེད་ཞེ་པོ་ཞེ་པོ་བྱེད་མི་ཐུབ་ན་ལས་ཨ་ནི་དེ་གནོད་མ་སྐྱེལ། བརྣག་སེམས་མ་བྱེད། གནོད་སེམས་མ་བྱེད། སྲིད་པ་བར་དོའི་འཕྲང་ཡོད་རེད་ད། དེ་དུས་ཙམ་པ་ཁྱེད་རང་མ་པ་ལ་ཡང་སེང་སེང་ཀུ་ཀུ་འདྲ་ག་རེ་ཐག་ཚོད་ཐག་ཚོད་རེ་ཅིག་ཡོང་གི་རེད། བཤད་མི་ཤེས། མ་པ་ཅིག་ཟིན་པ་ཡིན་ན་དཀའ་ལས་ཡོང་གི་རེད་ད། འདུག་སེ་རེད། དེ་ལས་སོ་སོའི་ནང་མི་དེ་ཚོ་བྱམས་བརྩེ་བྱེད། ཕ་མ་གཉིས་ལ་ཡང་དངོས་འབྲེལ་ཨ་ནི་མཐོང་ཆུང་མ་བྱེད། སྐྱུག་བྲོ་མ་བྱེད། ཕ་མ་ལ་སེམས་ཁྲལ་མ་བཟོས། དངོས་འབྲེལ་སོ་སོའི་དཀའ་ལས་བརྒྱབ་བྱས་སོ་སོའི་རྒྱུ་སྐྱིད་སྡུག་ལ་དཔག་པའི་ཕ་མ་བྱམས་སྐྱོང་ཅིག་བྱེད་ད། ངང་རིང་བྱེད་ད། ད་ཁྱོད་ད་ང་མཆོད་མཇལ་འགྲོ་གི་ཡིན་ཟེར་ད་ཅི་ཕ་མ་དོ་པ་ལ་འབོར་རྒྱག་རྒྱབ་བྱས་ཕ་གིའི་ཕ་མ་གཡུག་བཞག་ང་མཆོད་མཇལ་ལ་འགྲོ་གི་ཡིན་ཟེར་བྱས་ང་བརྗེད་ཟིན་གྱི་མ་རེད་ཟེར། མཆོད་མཇལ་ལ་བརྗེད་ཟིན་གྱི་མ་རེད་ཟེར། ས་ཁ་རྒྱབ་བྱས་འགྲོ་ག་བྱེད་འོང་རེད། དངོས་གནས་ཀྱི་སོ་སོའི་དེ་ཁྲིད་དུ་རྒྱལ་བ་བྱམས་པ་དང་རྗེ་བཙུན་སྒྲོལ་མ་ལ་འབོར་རྒྱག་རྒྱབ་བྱས་གཡུག་བྱས། ཁོ་ཚོ་མིའི་དཀྱིལ་ལ་ཡ་ག་མཆོད་མཇལ་ལ་འགྲོ་དུས་གོས་ལོག་གཟབ་སྤྲོས་དགོས། ཟ་ཡས་བཏུང་ཡས་དེ་ཚོ་རྒྱགས་ཚད་ཀྱི་ནང་ནས་ཁྱེར། ད་ཁོ་ཚོ་མཉམ་དུ་ལ་ཡ་རེ་སླེབས་ཀྱི་མ་རེད་བསམ་བྱས་སོ་སོའི་ཕ་མ་གཉིས་ལ་འབོར་རྒྱག་རྒྱབ་བྱས་ཨ་ནི་འགྲོ་གི་རེད། དེ་མཆོད་མཇལ་དེ་ལ་སྙིང་པོ་འདུག་ཨ་ནི། ཨ་འདྲ་ཡོད་རེད། ད་མང་པོ་ཡོད་རེད། ང་རའི་སྤུན་ཀྱག་ཅིག་རང་གི་དེ་པ་ཕ་ལ་པ་ཕ་དང་ཨ་མ་ལ་ཐེ་ཚིག་ནེ་ཚན་ཁོ་ར་བྱས་སོང་དེ་དུས་ཚོ། རྒྱབ་འདྲེ་རྒྱབ་སོང་ལ་དཔེ་དེ་ཅིམ། ཡང་མི་ཁོ་རང་ལ་ཚུར་ཚུར་ཡོང་དུས། 我的阿爸，我的阿妈 ཟེར་ཏེ་ཞེ་པོ་ཐང་གི་ཐང་གི་ལ་ཡོང་གི་རེད་ལ། འོ་ན་འདི་ཚོ་སྙིང་པོ་ཅི་མི་འདུག་ཡ་དེ་ཚོ། སྲིད་དང་ཨ་འདྲས་ཆོག་ར་ཡོད་མ་རེད་པ། ཨ་ལེ་ཕ་མ་ལ་འཁྲུག་པ་རྒྱབ་དང་མ་རྒྱབ་རྒྱབ་དུ་རུ་དཔེ་དེ་ཕ་མས་དཔེ་སྙིང་ཁོ་ར་ཁ་ནས་ཐོན་འགྲོ་ཡོད་པའི་གི་རླུང་ལངས་ཨ་འདྲས་བྱས་པ་རེད། དེ་ནས་ཕར་ཚུར་དེ་ནས་ཁོ་རང་གི་དེ་གཞས་ཚིག་ནང་དོན་དོ་དུས་གོ་ལ་ཅིག་གཞས་དེ་འདྲས་ཅིག་ཡོད་རེད་པ། 我的阿爸，我的阿妈 ཟེར་དེ་བཏང་གི་བཏང་གི་ལ་ང་སྐད་མི་ཤོད། ད་དེ་འདྲས་མ་རེད་པ། བྱེད་སྟངས་དེ་འདྲས་རེད་པ། དངོས་གནས། ཁ་ཤས་ང་འཚང་ཁ་རྒྱབ་བྱས་འགྲོ་གི་རེད། ཞུན་ཆད་དང་ཨ་འདྲ་ལ། ཨ་མས་དེའི་དུས་ལ་ལང་ཀ་ར་ཅིག་བཀག་འགྲོ་ཅོ་ན་ད་རྒྱུག་ཟེར་ཟེར་འབུ་རྒྱག་རྒྱབ་ཨ་ནི་ཀྱོག་ཀྱོག་ཡིན་ག་ཞུན་ཆད་འགྲོ་གི་རེད། མིའི་དཀྱིལ་ལ་སླེབས་པ་གོ་རེད། ཟ་རྒྱུ་འཐུང་རྒྱུ་དེ་ཚོ་ཐོགས་པ་མེད་པ་ཁྱེར། གོས་ལོག་དེ་ཚོ་གཟབ་སྤྲོས་གོན། ནང་གི་རྗེ་བཙུན་སྒྲོལ་མ་དང་རྒྱལ་བ་བྱམས་པ་ལ་རྦད་དེ་ཐུར་ཕོག་ཐུག་རོ་ར་ཅིག་བཏང་། ཡོད་པ་རྟག་པ་ལ་ལ་ཨ་འདྲ་ཞིག་བདག་གི་དྲིན་ཅན་ཕ་མའི་དྲིན་ལན་འཁྱོལ་བར་ཤོག་དབང་པོའི་ཐ་མ་མིག་གསལ་བར་ཤོག་ཚེ་གང་བསགས་པའི་སྡིག་པ་དག་པར་ཤོག་ཟེར། ཡོད་མ་རེད། དྲིན་ཅན་ཕ་མའི་དྲིན་ལན་འཁྱོལ་ཡས་ཁོ་ར། དྲིན་ཅན་ཕ་མའི་དྲིན་ལན་ཡ་དཔེ་དེ་ཁོ་ར། འདི་ག་ཚོ་སྡིག་པ་བསགས་ཚར་རེད། ཕ་མའི་དྲིན་ལན་ཟེར་དེ་འཁྱོལ་ཐབས་ཁོ་ར་ཡོད་མ་རེད། དངོས་གནས་དྲིན་ཅན་ཕ་མ་ཟེར་དེ་རྩ་ཆེན་པོ་ག་འདྲ་ཡོད་མེད་གང་ག་ལོག་གི་ཧ་གོ་རེད་པ། ཚེ་རབས་500་ལོ་ལ་ཨ་ནི་གཞི་ནས་ཕ་མའི་དྲིན་ལན་འཁྱོལ་དགོས་ཟེར་བ་རེད། ཚེ་རབས་500་ཟེར་དུས་ཚེ་ཨ་ནི་ག་ཚོད་འགོར་རེད། ཨ་ལ་ཚེ་འཁྱོལ་ན་མ་འཁྱོལ་ན་འཁྱོལ་ཡས་ཆེད་དུ་ང་རང་ཚོ་དྲིན་ཅན་ཕ་མའི་གི་དྲིན་ལན་འཁྱོལ་ཡས་ཆེད་དུ་ཨ་ནི་བྱམས་པ་དང་ཡག་པོ་བྱེད་ཡས་དང་ངང་རིང་བྱེད་ཡས་དང་ཨ་འདྲ་བྱེད་དགོས་རེད་མ་ཞུ་ནས། དེ་དུ་རུ་ཕ་མ་ལ་ཕོག་ཐུག་བཏང་རླུང་ལངས་སེམས་ཁྲལ་བཟོས་སྐྱོ་རུ་བཅུག་ཕ་མ། ཡི་གེ་ཕ་མ་དྲིན་ཅན་ཕ་མའི་དྲིན་ལན་འཁྱོལ་བར་ཤོག་ཚེ་རབས་ཕྱི་མ་ལ་ཡང་འཁྱོལ་གི་མ་རེད། དྲིན་ཅན་ཕ་མའི་དྲིན་ལན། འདུག་སེ་རེད། ཨ་ནི་ང་རང་ཚོ་གང་གས་དུས་རྟག་ཏུ་ནས་ཕ་མ་ཡོད་པའི་སྐུ་ཞུ་ཕ་མ་བྱམས་པོ་གནང་། ཕ་མ་ལ་བྱམས་སྐྱོང་གནང་། ཨ་འདྲས་གནང་དང་ཨ་ནི་ཕ་མ་མེད་དུས་འགྱོད་པ་ཡོད་མ་རེད། དངོས་འབྲེལ་རེད། སོ་སོ་པགས་པའི་གི་ཕ་མ་ཡང་ལྟ་རྟོག་དེ་ཚོ་བྱེད། རླུང་མ་ལངས་སེམས་ཁྲལ་མ་བཟོས། ཕ་མ་ད་ག་རེ་གང་ཅི་འཇིག་རྟེན་ཆོས་ཉིད་རེད། ཕ་མ་ཟེར་དུས་སྔོན་ལ་འགྲོ་མཁན་རེད་ཅིག་ད་ཙང་ཁོ་དེ་ཡང་མི་ཆུང་ང་སྔོན་ལ་འགྲོ་མཁན་ལ་ཡང་མང་པོ་ཡོད་རེད། ད་སྔོན་མ་ནས་ད་ལྟ་བར་དུ་ལ་བྱུང་སོང་། ང་རང་ཚོ་ནད་བདག་ཤི་བ་ག་ཚོད་བྱུང་སོང་། ང་ཚོའི་ཕ་མ་མེད་པ་ག་ཚོད་བྱས་སོང་། ང་ཚོའི་གཡས་གཡོན་དུ་བ་གྲོང་པ་ཁྱིམ་མཚེས་དེ་འདྲས་མེད་པ་ག་ཚོད་བྱས་སོང་། ང་རང་ཚོ་འདུག་སེ་འགྲོ་རྒྱུ་རེད། ཡིན་ན་ལས་མ་འགྲོ་གོང་ལ་ཨ་ལས་སོ་སོའི་དྲིན་ཅན་ཕ་མ་གཉིས་དེ་ལ་ཕ་ཡག་པོ་བྱམས་པོ་སྐྱིད་པོ་དགའ་པོ་ཅིག་བཟོས་ཐུབ་པ་ཡིན་ན། Yes, okay, very good རེད། Good རེད། གང་ལ་ good རེད་རྒྱབ་སྐྱོར་ཨ་འདྲ་རེད། དང་པའི་ག་རེ་ཟེར་ན་ 旁边安的人是姐姐的亲戚吗？ དུས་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 དུས། ང་ཚོ་ཚེ་རབས་སྔ་མའི་སྤུན་ཀྱག་བྱས། ཨ་ནི་ཚེ་སྔོན་སྨོན་ལམ་བཟང་པོ་གི་ད་རེས་ཀྱི་མི་ཡུལ་འདི་ལ་ཨ་ནི་ འདུག་སེ་ཞལ་འཛོམས་བྱུང་བ་འདྲ་རེད། སྤུན་ཀྱག་གང་ག་གཅིག་པ་རེད་ད། ཁོ་རང་ཚོ་ང་རང་ཚོ་གང་ག་ཁྲག་རྒྱུད་གཅིག་གི་དེ་རེད་ད། མི་རྒྱུད། ཨ་ནི་ཅི་ཧ་གོ་མི་འདུག་ཨ་ནི་སྤུན་ཀྱག་རེད་པས། སྤུན་ཀྱག་གང་ག་སྤུན་ཀྱག་རེད། དབྱེ་བ་ཅི་ཡང་མ་རེད། དངོས་འབྲེལ་ཁོ་རང་རེད། ཕ་དྲག་ག་རེ་ཟེར་རེད། ཕ་དྲག་གི་ག་རེ་ཟེར་དུས་ཨམ། ངས་དེ་ཡག་པོ་ཅིག་ཤེས་དགོས་ཡོད་པས་ད་ཧོབ་དེ་བརྗེད་སོང་། ག་རེ་ཟེར། ཁྱེད་རང་རྣམ་པས་གསུངས་དང་ལེ། ངས་བྱུང་མ་སོང་དེ། ཕ་དྲག་གི་བྱང་ཆུབ་སེམས་དཔའ་དང་། དྲག་སེམས་སྲིན་མོ་ཡིན་ཟེར་རེད། ད་གང་ཅི་གཅིག་ཡོད་རེད་དེ། ད་ང་ཧོབ་དེ་ག་ལ་བརྗེད་སོང་། སྤུན་ཀྱག་རེད་པས་ཟེར་ན་སྤུན་ཀྱག་གང་ག་སྤུན་ཀྱག་རེད། ད་ང་རང་ཚོ་གང་ག་ལོ། པ་ཕ་ནི་བེའུ་བྱས། ཨ་མ་ནི་བྲག་བྱས། གང་ག་མི་རྒྱུད་གཅིག་རེད། མི་རྒྱུད་གཅིག་པའི་གི་སྟོན་པ་གཅིག་གི་ཆོས་རེད་དང་། ཨ་ནི་མེས་པོ་གཅིག་གི་རིགས་རེད་ཟེར་གི་མི་འདུག་གས། རིགས་ལ་དབྱེ་བ་མེད་གསུངས་གི་འདུག་ཨ་ནི་སྟོན་པ་གཅིག་གི་ཆོས་ལ་ཡ། ཨ་ནི་ཆོས་དེ་ལ་གང་ག་གཅིག་པ་གཅིག་རྐྱང་གང་ག་བྱེད་དགོས་རེད་བ། འོ་དེ་འདྲས་ཟེར་སྤུན་ཀྱག་ ཕ་དྲག་གི་བྱང་ཆུབ་སེམས་དཔའ། མ། ཨོ། སྲིན་མོ། ཕ་དྲག་གི་བྱང་ཆུབ་སེམས་དཔའ་བྱས། མ། ག་རེ། བྲག་སྲིན། བྲག་གི་སྲིན་མོ་ཡིན་སོང་རེད། འོ་དེ་རེད། ཁྱེད་རང་གིས་ཡག་པོ་ཅིག་གསུངས་སོང་། Okay, thank you very much. ང་ཚོ་ཡིན། ཨ་ནེ་ལགས་མཁྱེན་གྱི་མེད་པས། འདི་ཚོ་སྦྱང་གནང་དང་། འདི་ཚོ་ཁྱེད་རང་ཚོ་བོད་ཡིག་ཤེས་དགོས་རེད། བོད་ཡིག་གི་འདི་ཚོ་གང་ལོ་རྒྱུས་འདྲ་གང་ལ་ཡོད་རེད་ནི། ལགས་སོ། ཕ་དྲག་གི་བྱང་ཆུབ་སེམས་དཔའ་དང་མ། ག་རེ་ཟེར་རེད། ག་རེ་བྲིས་འདུག་མ་ཨ་ཅག་གོ་ཨ། བྱང་ཆུབ་སེམས་དཔའ་ཟེར། མ་སྲིན་མོ། སྲིན་མོ། བྲག་སྲིན་སྲིན་མོ་རེད། བྲག་སྲིན། མ་སྲིན་མོ་ཟེར་བྲིས་ཤག་མ་སྲིན་མོ་བྲག་སྲིན། ད་ང་ཚོ་སིམ་དུ་ཁོང་ཚོ་ཆུ་ཚོད་དང་པོའི་སིམ་འགྲོ་ཅིག་འོ་འོ་ཤག་རེད། ད་ཉན་རེད་སོང་ཡིན་ལ་སོང་ཀྱང་ད་ཁྲུས་རྒྱབ་ཉན་གི་དཀོན་མཆོག་སྐུ་ཉོ་སར་བ་ཟེར། ཨོ་སང་ཉིན་དགོན་པ་མ་རུང་བ། སང་ཉིན་དགོན་པ་འགྲོ་ཡིན་པ་རེད། ཤན་ཅིང་ཡོད་པའི་ཁྱེད་ཤོག་ཨ་ས་རུ་ཤན་ཅིང་། ཨ་ལ། ཨ་ནེ་ལ་ལ་ཡོད་ཀྱི་རེད། ཤན་ཅིང་། ཁྲི་གཅིག་ཚུ་ཆེ། ཕ་དྲག་གི་བྱང་ཆུབ་སེམས་དཔའ་བྱས། མ་ག་རེ། Tenzin Dolker. 帕只根强九森巴马森木茶间。 མ་སྲིན་མོ་བྲག་ཅན། ལེས་ལེས་ད། ད་ཉལ་གི། ཆུ་ཚོད་དང་པོ་སུ་འགྲོ་ཅིག་ཐུགས་རྗེ་གནང་། ཁྱེད་རང་གིས་དྲན་གསོ་ཡག་པོ་ཅིག་གནང་གནང་སོང་། ང་ནི་ཡང་ཤེས་ཀྱི་མེད་ཞེས། ལགས་སེ་ལགས་སེ། བདེ་སྐྱིད་ལགས། དེ་ནི་ཉི་མ་ཁ་ཤས་ཤིག་ནས་དེ་ནི་དེ་གནང་ར་གནང་། ཁོའི་མཉམ་པོ་དེ་གནང་ར་གནང་། ཐུགས་རྗེ་གནང་། ཐུགས་རྗེ། ཨ་ཅག་ཅིག་དང་ཡག་པོ་མགྱོགས་དྲགས་སོང་། སྣ་ཁུག་མཇུག་རྫོགས་པའི་དང་འདྲེ་ཅིག་ཀོ་མིག་ཟུར་བྱས་པས་དེ་ཨ་ཅག་ཅག་ཅིག་སྐུ་ལས་ཁག་གི་ཡོད་སོང་། ནམ་རྒྱུན་ག་རེ་སྨན་ཁང་དང་འདྲ་མང་པོ་ཕྱིན་པས་སོང་། གཡོག་ལས་པ་ཟེར་ལས་ཁོ་ནས་དེ་ཚོ་གང་ག་དྲགས་སོང་། དོགས་པ་སྐྱེས་འདུག་དྲག་རེད། དེ་ག་ནས་ད་མེད་ཡིན་ལས་ཟེར་ཏེ་དེ་ག་བྱས་པར་བ་ཡར་རྒྱས་བཏང་པར་བ། ཨ་ནི་ཁྱེད་རང་གཟུགས་པོ་གཏིང་ནས་ཆེན་པོ་དང་འདྲ་རྒྱབ་ཡས་མེད་པ་ཆགས་འགྲོ་རེད། དེ་ཁོ་རང་ངེས་པའི་འདྲ་ཆགས་སོང་། ང་རང་ཕ་ཡུལ་གཅིག་པ་རེད། ང་རའི་ཕ་ཡུལ་གཅིག་པ་ཡིན་ན་ལ་ཁོ་རང་ཚོ་བདེ་ཐང་བྱུང་ན་སུ་ཡིན་ན་ལ་ང་བདེ་བ་ཐོབ་ཀྱི་འདུག་བདེ་སྐྱིད་ལགས། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ད་ཡའོ་ལི་པ་གོ་སྒམ་ཉུང་གཅིག་མི་ཞུ། གཅིག་ལྷག་གཅིག་མི་ཞུ་ཟེར་ཚ། ད་ཡང་ཚ་མོ་གཅིག་པོ་ཡོང་གི། ཨ་ནི་ཏིང་མི་གཅིག་པོ་ཡོང་གི། ཁོ་རང་ཡང་ཉི་མ་གཉིས་གསུམ་གཅིག་ནས་དེ་གནང་ར་གནང་། ཡང་སུ་གཅིག་གི་ཀ་དེ་ཀུ་དེ་ཁུ་གཅིག་ནས་གཅིག་གནང་ར་གནང་། ད་ཅང་ཀུ་ཡོང་གི་ལ། ད་དེ་ངན་ལ་ཇུ་ཙ་མི་འདྲེ་ན་ཧུ་ལ་ཀ་དེ་ཁྲ་ཁྲ་རྒྱབ། རྒྱ་ནག་མ་པ་གཅིག་ནས་སྡུག་ལ་ཕྱིན་ཏེ་ནུ་པ་སྒོག་པ་ཟ་གི་མ་ཟ་ཟེར། རྦད་དེ་སྒེར་གྱི་ཨམ་ཆི་ནུ་པ་ལ་ཁྲག་རྒྱབ་གཅིག་བྱས་ནས་ཁོ་ཟེར་བ་ནི་སྣ་ཁུག་གི་མ་གོ། ད་རང་ད་བསམ་བློ་ཡིན་ན་ར་དྲག་བས་སོ་བས་ཅི་ནས་ད་ཅི་ཡ་དོན་མ་བྱུང་ལ། ཁ་སང་རྒྱ་ནག་ནས་ཡོང་ག་ལ་ལ་བོད་ཚེས་15་ཁེལ། བོད་ཚེས་15་ཁེལ་ནས་དགོང་མོ་ཉིན་མོ་གོ་གཞུང་འབྲེལ་ཟེར་བ་ཡིན། སང་ཉིན་གོ་ཐོན་ཡིན་བོད་ལ་ཐོན་དུས་དེ་ནས་གནམ་གྲུ་གུ་རུ་ཞོ་ཅིག་བཏང་བ་ཡིན་ཏེ་ལམ་སང་སྣ་ཁུག་ལོང་དེ་དོལ་གྱི་ང་སྐྱུར་མོ་འདྲེ་མ་ས་ས། ད་ཡ་ད་ཁོ་ནས་ཅི་གའི་དོན་མ་བྱུང་ལ་ཡར་ལེམ་ནས་གཡག་ལུས་པ་དོ་ཆེ་བཏང་གོ་ལེ། ཡག་པོ་རེད་པ་ནི་ཡག་ལུས་པ། རེད་ཡག་པོ་མེད་ན་ངས་བཙོང་གི་མ་རེད། མི་མང་པོ་བྱེད་ཀྱི་ཡོད་མ་རེད། དེ་ཚོ་ཡིད་ཆེས་མ་བྱེད་ཚེ་ངས་ཁྱེད་རང་རྣམ་པ་དཀའ་ཡོད་དེ་དེ་ཆ་རེད་དེ། ངས་ཀྱི་ད་ལྟ་ཁྱེད་རང་རྣམས་བདེ་སྲུང་གི་ཅ་ལག་བཙོང་ཡས་དེ་ཚོ་ལོ་མང་པོ་བཙོང་པ་རེད། ཁོ་ཡག་པོ་མེད་པ་ནི་ཁྱེད་རང་རྣམ་པ་ལ་ལྐུགས་པ་མ་རེད། ཆོས་ཉན་ད་ག་རང་ཡོད་རེད། ཁོ་ཚོ་ལ་ཡོད་པའི་དེ་ཞ་ར་མ་རེད་མིན་ཨ་ནི་ཁོ་རང་ཚོ་དཔེ་དེ་ཆོས་ཀྱི་སྐུ་གཟུགས་བདེ་ཐང་དང་བདེ་བ་ཐོབ་དགོས་ཡོད་རེད། ངས་ཁྱེད་རང་རྣམ་པ་ཨ་ལས་ངས་དེ་ཚོ་སྤྲད་ཚེ་ཁྱེད་རང་དེ་ནས་མར་ཟ་གོ་རེད། གཡང་ནས་མར་ཟ་གོ་རེད། དེ་མར་ཟ་བས་ན་མ་རུ་དཔེ་དེ་གོ་རང་སིང་སུ་ད་ཅི་ཅེ་འཕྲོ་བརླག་ཕྱིན་ཅེ་ཨ་ནི་ཕན་མེད་པ་ཆགས་འགྲོ་གོ་ར། མ་ནི་ཡ་འགྲོ་ཉེ་དེ་སུ་རེད། ཨམ་ཆི་ལགས་རེད། ཨམ་ཆི་ལགས་ཀྱིས་ད་ཡ་འགྲིག་ནས་ཡོང་གི་ཡོད་ན་མེད་ན་ས་ཨམ་ཆི་ལགས་ཀྱིས་འགྲིག་གི་རེད། ད་ངས་ཀྱི་ད་ལྟའི་གི་ཆོས་ཡས་དེ་ཚོ་རོ་ཨ་ཅིང་པ་ང་སྐྱུག་གི་ན་ཚ་ནད་བཅོས་བྱེད་ཡས་ཡིན་ན་རེད། ཨ་ནི་ཁྱེད་རང་གི་ད་ལྟ་དེ་བར་ནམ་དཀར་སེར་གི་བདེ་ཐང་འཚོ་བཅུད་ཡིན་ན་རེད། དེ་ཚོ་ཁྱེད་རང་རྣམ་པ་ཆོས་སུ་ཨུ་ཚུགས་རྒྱབ་དགོས་ཡོད་ད། དེ་ཚོ་ག་རེ་ཁྱེད་རང་ངའི་གཡང་དེ་ནས་མར་ཟ་རུ་བཅུག་དགོས་མ་རེད། ངས་ཁྱེད་རང་འདུག་སེ་ཕར་བོ་རྒྱག་རྒྱག་དགོས་རེད། དེ་ཁ་ཤས་ནས་ཡང་སྙིང་རྗེ་ཧ་ཅང་མ་གོ་བྱས་བྱས། དེ་འདྲའི་སྒང་ལ་དེ་ཡིད་ཆེས་མེད་པ་བྱས། དེ་འདྲའི་སྒང་ལ་དེ་ག་རེ་ཟེར། ཚན་རིག་ལ་ཡང་ཡིད་ཆེས་མེད་པ་བྱས། ཨ་ནི་དེ་ཚོ་གང་ག་སྡུག་ག་ད་རྫུན་མ་རེད་རྐྱང་རྐྱང་བསམ་ནས་མཐའ་མ་དེ་སོ་སོ་སྐྱོ་པོ་ཤུགས་ཆེ་ཆགས་འགྲོ་གི་འདུག་དེ་འདྲས་རེད། ད་ལྟའི་ཨ་ཅག་ཁོ་རང་ཚོ་གི་ཚེ་ག་ཚོད་རེད། ཕ་མ་རྒན་རྒོན་བདེ་ཐང་ལ་གི་ཚེ་གི་ཚེ་བྲིས་ཡོད་རེད། ད་ཁོ་རང་ཚོ་འདུག་སེ་བྱས་ཨ་ང་ཁྲུ་སྐྱོ་པོ་ཨ་ང་ཨ་ནེ་ལགས་སྒུག་བྱས་ཨ་ལགས། སང་ཉིན་ང་ལ་ཨ་ལས་ཤན་ཅིང་ཁྲི་གཅིག་ཙམ་ཅིག་སྤྲད་གནང་དང་། ཤན་ཅིང་ཁྲི་གཅིག་ཙམ་ཅིག་ང་སང་ཉིན་སྤྲད་གནང་དང་། བུ་མོ་གི་སང་ཉིན་ཡི་གེ་ཁྱི་ཤོ་ཨ་གསར་པ་ཤན་ཅིང་། དེ་མ་ཞུ་ལས་ངའི་དད་པ་ཅན་ཡོང་མེད་མེད་བསམ་བྱུང་། ཕ་ཤེས་དགོས་ནང་ལ་ཤན་ཅིང་ང་རེ་ཡོད་སྐྱོ་གོ་སྐྱོ་བེད་སྤྱོད་དང་། ཨ་འདྲ་རེད་ད། ཡོད་ན་མེད་ན་ད་ཡོད་མ་བྱུང་དེ་རིང་ཁ་སང་། ཡ་ད་དུས་ཚོད་ཉལ་དེ་འགྲོ་ཐུབ་ན་ཟེར་ཉལ་ཅིག་འགྲོ་མ་ཐུབ་ན་ཡོད་ཤག་འགྲོ་ཐུབ་ན་ད་འགྲོ་གི་སེམས་པ་སྐྱིད་པོ་ཞེ་པོ་རེད་ནི། ད་སྲིད་ཅེས་ཅིག་ཡོད་ན་ད་ཨེ་ལས་སྐྱིད་ཀྱི་རེད། དེ་ནི་སྲིད་ཅེས་ཕེ་ལོང་ཨ་ཡོད། སྲིད་ཅེས་ལ། དེ་མི་ཚོས་ང་ལ་ཨམ་ཆི་ལགས་ཨམ་ཆི་ལགས་ཟེར་གི་འདུག་ངས་སྨན་རྒྱག་དེ་ཆུང་ཆུང་དེ་འདྲ་ཞིག་སྨན་ཁང་མེད་པ་བྱས། ཁང་པ་དེའི་སྦུག་ནས་ཨ་ནི་ཁྱེད་རང་རྣམ་པ་རྦད་དེ་བདེ་ཐང་དང་བདེ་བ་བདེ་སྐྱིད་སྤྲད་དགོས་རེད་ད། སྨན་རྒྱག་ཆུང་ཆུང་དེ་འདྲ་ཞིག་གི་ནང་ལོགས་ནས། འདུག་ས་རེད། གཞུག་མ་ཁྱེད་རང་རྣམ་པ་འདི་ཅི་གནང་ཤག་ཨ། ལའོ་ཤང་ས། ཨ་ཙི་སྤེན་པ་ད་དུང་ལ་ཉལ་མེད་པ། རྩ་བ་དེ། ཡོ་སྤེན་པ་རང་ཉལ་མི་འདུག་ད། ག་བྱེད་ཀྱི་ཡོད་ཁུ་དེ། ད་རུང་ཉལ་མེད་ར། ང་ནུ་རུ་ཉལ་ལ་བྱེད་ཀྱི་ཡོད་ཀོ། ད་དེ་ངའི་ཁྲུས་དེ་ཡི་གེ། ཉལ་ག་ལ་མི་ཁྲུས་དེ་རྒྱབ་ད་སང་ཉིན་ཡར་ལངས་དུས་ལ་ཡི། སྐྱིད་པོ་བྱེད་བདེ་པོ་བྱེད། 我再喝酒，我饿死了。哟，我说他过来没动过。 ཁྱོད་རེ་པོ་མོ་རེ་གོ། ང་བ་ཉག་ཅིག་གཏོང་རྒྱུ་མ། ཁོ་རང་ཚོ་ཨིན་ཇི་ཤེས་མཁན་ཡོད་པས། 50岁不是老头子。 50岁不是老头人，是中年人是吧？是个中年人，不算老年人。 ཆུ་ཐིགས་པ་ན། དེ་ད་བྱས་ན་དེ་ཡིན་སྲིད་ཡིན་ས་མ་རེད་ཤག་དེ་རིང་ངས་ཁོ་ཚོ་ལ་སྐད་ཆ་ཅིག་ཞུ།